གཏམ་རྒྱུད་ཀྱི་ལམ་ནས། གཏམ་རྒྱུད་ཀྱི་ལམ་ནས་ཟེར་བ། ལེའུ་བཞི་པ། མུན་ནག་ཁྲོད་དུ་སྒྲོན་མེ་སྤར་བ། ཨ་ཁུ་ཉི་མས་ཅུང་ཐུགས་སྐྱོ་བའི་ཉམས་དང་བཅས། ཁྱེད་ཚོ་རྒྱལ་ཁབ་ཀྱི་དཔོན་པོ་རེད། ཁྲིམས་ལུགས་དང་མཐུན་པར་བྱེད་དགོས་པ་མ་ཟད། མང་ཚོགས་ཀྱི་བདེ་སྡུག་ལ་ཡང་བསམ་བློ་གཏོང་དགོས། མང་ཚོགས་ཀྱིས་ཁྱེད་ཚོ་ལ་རེ་བ་དང་ཡིད་ཆེས་བྱས་ཡོད། རང་གི་གོ་གནས་དང་ཁེ་ཕན་རྐྱང་པའི་ཆེད་དུ་མང་ཚོགས་ཀྱི་བདེ་སྡུག་བློས་གཏོང་བྱས་ན། ལས་རྒྱུ་འབྲས་ལ་ཡང་མི་རུང་། དེང་སང་ང་ཚོའི་མི་རིགས་ཀྱི་གནས་སྟངས་ཤིན་ཏུ་སྐྱོ་བོར་གྱུར་འདུག། འདི་ང་བླ་རྒན་གྱི་སེམས་གཏམ་ཡིན། ཁྱེད་ཚོས་བསམ་བློ་གཏོང་རོགས། ཞེས་སོགས་བོད་ཀྱི་སློབ་གསོའི་ལས་དོན་ཐོག་དགོངས་འཆར་མང་པོ་གསུང་བཞིན་ཡོད། འདི་ནི་རྒྱུན་ལྡན་དུ་བོད་རིགས་ལས་བྱེད་མང་པོ་ཞིག་ཨ་ཁུ་ཉི་མའི་མདུན་དུ་བཀའ་སློབ་ཞུ་བར་བཅར་གྱི་ཡོད་པ་ལྟར། རྫོང་དང་ཁུལ་རིམ་པའི་བོད་རིགས་ལས་བྱེད་པ་སྐོར་ཞིག་ཁོང་གི་མདུན་དུ་བཅར་བ་ལ་བཀའ་མོལ་གནང་བཞིན་པའི་གནས་ཚུལ་ཞིག་ཡིན། ལས་བྱེད་དེ་དག་ལས་ལོ་30་ཡས་མས་ཀྱི་ཁུལ་དཔོན་ཞིག་ཡོད་པ་དེས། དམངས་གཙོ་བཅོས་བསྒྱུར་གྱི་གོང་དང་བསྡུར་ན། བོད་ཀྱི་ས་ཁུལ་གང་ཅིའི་ཐད་ནས་ཡར་རྒྱས་ཆེན་པོ་ཕྱིན་ཡོད། འཚོ་བ་དང་དཔལ་འབྱོར་འཕྲོད་བསྟེན་གང་ཅིའི་གནས་སྟངས་ནི་རིམ་པས་ཡར་རྒྱས་འགྲོ་རྒྱུ་ཡིན་པ་གསལ་པོ་ཡིན། ཅེས་ཁོ་རང་གི་མཐོང་ཚུལ་རྒྱ་སྐད་དང་བོད་སྐད་འདྲེས་མ་ཞིག་གིས་བཤད་པ་རེད། ཨ་ཁུ་ཉི་མས། ངས་ད་ལྟ་བཤད་བཞིན་པ་འདི་འཚོ་བ་དང་དཔལ་འབྱོར། འཕྲོད་བསྟེན་བཅས་ཀྱི་གནད་དོན་རྐྱང་པ་ཞིག་མིན། དེང་སྐབས་བོད་མི་ན་གཞོན་མང་པོ་ཞིག་འཚར་ལོངས་ཡོང་གི་ཡོད་ཀྱང་། འདི་དག་ཐ་ན་བོད་ཀྱི་སྐད་ཡིག་གི་སློབ་སྦྱོང་ཙམ་ཡང་མེད་མཁན་ཤ་སྟག་ཆགས་འགྲོ་གི་འདུག། དཔེར་ན། ཁྱེད་ཚོ་ལྟ་བུ་རེད། བོད་ཡིག་དང་བོད་ཀྱི་རིག་གཞུང་གཏིང་ཟབ་མོ་ཤེས་རྒྱུ་ཕར་བཞག། ཐ་ན། བོད་སྐད་གཙང་མ་ཞིག་ཀྱང་བཤད་ཐུབ་ཀྱི་མེད། བོད་ཡིག་དང་བོད་སྐད་མི་ཤེས་པའི་བོད་མི་ལོ་རེ་བཞིན་ཇེ་མང་རེད། བོད་ཡིག་དང་བོད་སྐད་མི་ཤེས་མཁན་གྱི་མི་དེ་ལ། བོད་ཀྱི་ཆོས་དང་རིག་གཞུང་གི་ཡོན་ཏན་འབྱོར་མི་སྲིད་པ་ལྟ་བུ་ཡིན། བོད་ཀྱི་སྐད་ཡིག་དང་གོམས་གཤིས་བྲལ་བའི་མི་འདི་དག་ལ། བོད་མི་ཡིན་པའི་ཁྱད་ཆོས་གང་ཡང་མེད། གནས་སྟངས་འདིའི་སྟེང་ནས་མུ་མཐུད་ཕྱིན་པ་ཡིན་ན། ས་སྒང་འདིའི་ཐོག་བོད་མི་རྒྱུན་རིང་པོ་གནས་མི་ཐུབ་པ་གསལ་པོ་རེད། ངས་སེམས་ཁྲལ་ཆེན་པོ་བྱེད་ས་འདི་ཡིན། ཞེས་སྐྱོ་ཉམས་དང་བཅས་གསུངས། སྐབས་དེར་གཞོན་སྐྱེས་དེ་ཚོས་རང་སྐྱོན་ངོས་ཟིན་པ་ལྟ་བུས་ཅུང་དོགས་མ་བདེ་བའི་ངང་ནས་ཕན་ཚུན་ལ་ལྟ་བཞིན་ཡོད་པའི་སྐབས། གཞོན་སྐྱེས་གཞན་པ་ཞིག་གིས། ཨ་ཁུའི་སྐད་ཆ་བདེན་པ་རེད། འོན་ཀྱང་ང་ཚོ་སློབ་གྲྭར་འགྲོ་བའི་སྐབས་བོད་ཀྱི་སྐད་ཡིག་སྦྱོང་སའི་འཛིན་གྲྭ་དང་སློབ་གྲྭ་ཞིག་མེད། ངས་བོད་ཡིག་སྦྱང་མ་ཐུབ་པ་ལ་འགྱོད་པ་ཆེན་པོ་ཡོང་གི་འདུག། ཅེས་བཤད་པ་ན། ཨ་ཁུ་ཉི་མས་གཟབ་ནན་གྱི་རྣམ་འགྱུར་དང་བཅས། གནའ་སྔ་མོ་ཡིན་ན་དགོན་སྡེ་ཁག་གིས་བོད་ཀྱི་ཆོས་དང་རིག་གཞུང་གི་རྐང་འཛིན་གྱི་ཡོད། བཅོས་བསྒྱུར་སྐབས་བོད་ཀྱི་དགོན་སྡེ་ཡོངས་རྫོགས་རྩ་མེད་བཏང་བ་རེད། བར་ལམ་ནས་དགོན་པ་ཕྲན་བུ་བསྐྱར་གསོ་བྱས་ཡོད་ཀྱང་། མང་ཚོགས་དང་དགོན་པའི་འབྲེལ་བའི་གནས་སྟངས་ལ་འགྱུར་བ་ཆེན་པོ་ཕྱིན་ཡོད། དེང་སང་། དགོན་པ་ཁག་གིས་བོད་ཀྱི་སློབ་གསོའི་ཐོག་འགན་འཁུར་ལེན་པ་ལ་ཕྱོགས་མང་པོ་ནས་འགོག་རྐྱེན་ཡོང་གི་ཡོད། དེར་བརྟེན། མ་འོངས་པར་བོད་ཡུལ་འདི་གང་འདྲ་ཞིག་ཆགས་རྒྱུ་ཡིན་པར་ང་ལ་སེམས་འཚབ་ཆེན་པོ་འདུག། ཚིག་མཚམས་དེར་སླེབས་པའི་སྐབས། ཨ་ཁུ་ཉི་མས་སྐད་ཆ་མུ་མཐུད་བཤད་མི་ཐུབ་པར་གྱུར་པ་ན། གཞོན་སྐྱེས་དེ་དག་གིས་ཀྱང་ཅི་ཡང་མི་ཤེས་པར་རེ་ཞིག་གཟིམ་ཁང་དེ་འཇམ་ཐིང་ངེར་གྱུར་པ་རེད། ཅུང་ཙམ་རྗེས་སུ་ཨ་ཁུ་ཉི་མས་སྐད་ཆའི་འཕྲོ་ནས། དེང་སང་། བོད་མིའི་གནས་སྟངས་ཐོག་ནས་བལྟས་ན། བོད་ཀྱི་སྐད་ཡིག་སློབ་ཁྲིད་བྱེད་སའི་སློབ་གྲྭ་རེ་གསར་འཛུགས་དགོས་པ་ནི། ཕྱིར་འགྱངས་བྱེད་མི་རུང་བའི་ཁ་ཚ་དགོས་གཏུགས་ཤིག་ཏུ་གྱུར་འདུག། ངས་འདིའི་ཐད་བསམ་བློ་གཏོང་གི་ཡོད། མུན་ནག་ཁྲོད་ཀྱི་སྒྲོན་མེ་ལྟ་བུའི་སློབ་གྲྭ་ཞིག་འཛུགས་ཐུབ་ན་བསམ། དུས་ལ་རན་པའི་སྐབས་ཁྱེད་ཚོས་ཀྱང་ང་ལ་རྒྱབ་སྐྱོར་བྱ་དགོས་པ་རེད། ཅེས་གསུངས་པ་ན། གཞོན་སྐྱེས་དེ་དག་གིས། ཨ་ཁུ། དེ་ལྟ་བུའི་ཕན་ཐོགས་ཅན་གྱི་ལས་གཞི་བརྩམས་ཐུབ་ན། ང་ཚོ་ལ་ནུས་པ་ཅི་ཡོད་ཀྱིས་རོགས་འདེགས་ཞུ་ངེས་ཡིན། ཨ་ཁུ་ལ་རོགས་པ་གང་ཞིག་དགོས་ཀྱང་འཛེམ་ཟོན་མེད་པར་གསུང་རོགས་གནང་། ཞེས་ཟེར། སྐབས་དེར་མང་ཚོགས་ཁྲོད་ཨ་ཁུ་ཉི་མ་ལ་རྒྱབ་སྐྱོར་བྱེད་མཁན་ཤིན་ཏུ་མང་ཡང་། མགོ་གནོན་ཕྲག་དོག་བྱེད་མཁན་ཡང་རྒྱ་བོད་གཉིས་ཀའི་ནང་དུ་ཡོད་པས། ཁོང་གི་ཕྱག་ལས་ལ་རྒྱུན་པར་འགོག་རྐྱེན་བྱེད་མཁན་ཡང་མང་པོ་ཞིག་མཚམས་མ་ཆད་པར་ཡོང་གི་ཡོད་པ་རེད། ཡིན་ན་ཡང་ཁོང་གིས། བོད་ཀྱི་རིག་གནས་ཉམས་ཆག་ཤུལ་མེད་དུ་འགྲོ་བཞིན་པའི་སྐབས་དེར། ང་ཚོ་ཀུན་གྱིས་ཐབས་ཤེས་དང་འགན་ལེན་བྱ་དགོས་པ་རེད། ཅེས་གསུངས་ཏེ། སྲིད་ཇུས་དམ་དྲག་ཆེ་བའི་སྐབས་སུ་ཡང་བོད་ཀྱི་རིག་གནས་འཆད་ཁྲིད་དང་དར་སྤེལ་གྱི་ལས་གཞི་གཏན་ནས་མཚམས་འཇོག་བྱེད་མྱོང་མེད་པ་རེད། ཕྱུགས་ནད་སྨན་ཁང་གི་སློབ་མ་བཅུ་ཕྲག་འགའ་ཤས་ཡོད་པ་དེ་དག་ལ་རྒྱུན་པར་མངོན་གསལ་མེད་པའི་ཐོག་ནས་བོད་ཡིག་སློབ་ཁྲིད་གནང་གི་ཡོད་པ་མ་ཟད། སྐབས་ཤིག་ལ་མའོ་ཙེ་ཏུང་གི་ལྔ་བདུན་བཀའ་སློབ་ཅེས་པའི་ཡིག་ཆ་ཞིག་ཐོན་པ་ན། ཨ་ཁུ་ཉི་མས་ཡིག་ཆ་དེར་ཁག་བཞག་ནས་བོད་ཡིག་སློབ་སྦྱོང་གི་འཛིན་གྲྭ་ཞིག་ཚུགས་རྒྱུའི་བསམ་བློ་བཏང་བ་རེད། ཨ་ཁུ་ཉི་མས་བློ་འཁེལ་སའི་སློབ་མ་ཞིག་ལ། ཡིག་ཆ་དེ་བོད་ཀྱི་སྐད་ཡིག་བསྐྱར་གསོ་བྱེད་པའི་གོ་སྐབས་ཤིག་ལ་བེད་སྤྱོད་གཏོང་ཨེ་ཐུབ་བལྟ་དགོས། དཀའ་ཁག་ཆེ་བའི་དུས་གོ་སྐབས་ཆུང་ཆུང་ཡིན་ཡང་འཕྲོ་བརླག་ཏུ་གཏོང་མི་རུང་། ཞེས་ལྔ་བདུན་སློབ་སྦྱོང་འཛིན་གྲྭ་ཞེས་པ་ཞིག་གསར་འཛུགས་བྱས་ཏེ། སྔར་ལས་ཀྱང་བོད་རིགས་ན་གཞོན་མང་པོ་ཞིག་ལ་མངོན་གསལ་གྱི་ཐོག་ནས་བོད་ཀྱི་སྐད་ཡིག་སློབ་ཁྲིད་གནང་ཐབས་མཛད་པ་རེད།